ཐོག་མ་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་ཡ་ད་ད་རེས་ཉེ་ཆར་ཨ་རིའི་རྒྱལ་ཡོངས་མང་གཙོ་གོང་འཕེལ་བསྟི་གནས་ཁང་གིས་ཨ་རིའི་མང་གཙོའི་གཟེངས་རྟགས་འབུལ་བཞེས་གནང་བ་དང་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་ཉེ་ཆར་ཨ་རིའི་གྲོས་ཚོགས་འོག་མའི་གི་ཁྲིམས་འཆར་གཏན་འབེབས་གནང་བྱས། ད་ད་ལྟའི་ཆ་ལ་ཡ་སྲིད་འཛིན་མཆོག་གི་མཚན་རྟགས་བསྐྱོན་མ་གཏོགས་ལྷག་མེད་པའི་གནས་སྟངས་འདི་ཐད་ལ་ཡ་སྲིད་སྐྱོང་མཆོག་ནས་ག་རེ་གསུང་ཡ་ཡོད་ན་ཡ་དེ་འདི། ད་སྲིད་འཛིན་ད་ལྟ་ཕ་ཁ་སང་པ་ར་དེ་ང་ཚོའི་རེ་བ་དེ་ད་རིང་ཨ་རིའི་གྲོས་ཚོགས་འཐུས་མི་གི་སྐུ་ཚབ་དེ་ག་ཚུར་ཕེབས་པའི་སྐབས་དེ་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་གྲུབ་པ་བྱས་བྱས་འདི་ཁྲིམས་ལ་བསྒྱུར་ནས་སྐུ་ཚབ་ཚོགས་པ་ཚོ་དེ་ཕེབས་པའི་སྐབས་དེ་རྒྱལ་བ་རིན་པོ་ཆེ་ལ་ཡ་ཕྱག་རྟགས་བཟོ་འདྲ་ཅིག་ཕུལ་ཡས་ཀྱི་ཅིག་ཡོང་གི་རེད་བསམ་པ་རེད། གཅིག་བྱས་ན་ཡོང་གི་ཡོད་འགྲོ། ད་ལྟ་ཞུ་ཤེས་ཀྱི་མ་རེད་བ། བྱས་ཙང་ཁ་སང་པ་ར་དེ་ནི་ཨ་རིའི་སྲིད་འཛིན་ཕ་ཡུ་རོབ་ལ་ཕེབས་བཞུགས་ཡོད་རེད། དེ་ཡིན་དུས་ད་སང་ཉིན་གནངས་ཉིན། སང་ཉིན་ད་སྐུ་ཚབ་ཚོ་ཡར་ཕེབས་ཡོང་གི་ཡོད་རེད། གནངས་ཉིན་ཀ་སྐུ་མདུན་མཇལ་ཁ་རེད། གཅིག་བྱས་ན་ཡང་སང་ཉིན་དེ་འདྲའི་མཚན་རྟགས་བསྐྱོན་ཡ་བྱུང་བ་ཡིན་ན་གནངས་ཉིན་ཀ་མཇལ་ཁའི་སྐབས་ལ་ཏག་ཏག་ཡར་སྙན་སེང་ཡང་སྤྲོད་ཡ་དང་ཕྱག་རྟགས་ཀྱི་ཚུལ་དུ་ཕུལ་ཡ་གོ་སྐབས་བྱུང་གི་རེད་པ། དེ་མིན་པ་ཡིན་ན་ད་གང་མགྱོགས་མགྱོགས་ཅིག་གང་ལྟར་ཉི་མ་10་ནང་མཚན་རྟགས་བསྐྱོན་དགོས་པ་རེད། དེ་ཡིན་དུས་ཙམ་པ་གང་མགྱོགས་མགྱོགས་ཅིག་ཡོང་གི་རེད་ཞུ་ཡ། ལགས་སོ། ད་རེས་ཁོང་རྣམ་པ་དེ་ཕེབས་གནང་ཡ་འདི་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་ཅིག་སུ་སུ་ཕེབས་ཀྱི་ཡོད་མེད་དང་དེ་ཕེབས་དགོས་ཡ་དེ་གཙོ་བོ་ད་ཅིག་ཁྲིམས་འཆར་འདི་ཕྱག་རྟགས་ཕུལ་ཡ་རང་ཆེད་དུ་ཕེབས་པ་ཡིན་ན། ད་འདི་ང་ཚོ་བང་སྒྲིག་ཡ་འདི་འདྲའི་རེ་རེ་རེ་བང་སྒྲིག་ཡ་ལ་ཞེ་པོ་དུས་ཚོད་འགོར་གྱི་ཡོད་རེད། ཨ་རི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ཨ་ནི་ང་ཚོ་སྔོན་མ་ད་ང་སྲིད་སྐྱོང་ཆགས་བྱས་ཐེངས་མ་ལྔ་ཞིག་ཕ་གིར་ཁོང་ཚོ་མཇལ་ཟིན་པ་རེད། ཨ་ནི་སྐབས་དེ་དུས་ནས་བྱས་བྱས་ང་ཚོ་ད་ཚུར་ཅིག་ཕེབས་ཐུབ་ན་ཡག་པོ་འདུག་ཨ་ནི་ལྷག་པར་དུ་ལྕམ་ནན་སི་པེ་ལོ་སི་ཚོགས་གཙོ་ཟུར་པ་ཁོང་ཕེབས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་ད་ལོ་མང་པོ་ཞེ་པོ་ཅིག་ཁོ་རང་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཆེན་པོ་རེད། བོད་དོན་ལ་ཤ་ཚ་ཆེན་པོ་རེད། དེ་ཡིན་པ་སོང་ཙང་ང་ཚོས་ཀྱིས་ཁོ་རང་ལ་བཀའ་དྲིན་རྗེས་དྲན་གྱི་ཅིག་ཞུ་ཐུབ་ན་བསམ་ནས་འདི་ཞུས་པ་རེད། དེ་དེའི་བར་དེ་བཀའ་མོལ་ནང་ལོགས་ལ་ད་ད་རིང་ཨ་རིའི་གྲོས་ཚོགས་འོག་མའི་གི་སྐུ་ཚབ་ཚོགས་ཆུང་གི་ནང་ལོགས་ལ་འགོ་ཁྲིད་མཁན་གཙོ་བོ་དེ་ཨ་རིའི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེ་ཁོལ་ཁོ་རང་སྣེ་ཁྲིད་གནང་གི་ཡོད་རེད། ཁོ་རང་དང་མཉམ་དུ་ནི་གྷི་རེ་གྷོ་རི་མིག་སི་ཟེར་ཡ་དེ་ད་ཨ་རིའི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཡང་དམངས་གཙོ་ཚོགས་པའི་འགོ་ཁྲིད་ཆགས་ཀྱི་ཡོད་རེད། ད་སྤྱི་མཐུན་ཚོགས་པའི་འགོ་ཁྲིད་དང་དམངས་གཙོ་ཚོགས་པའི་འགོ་ཁྲིད་གཉིས་ཀ་ཡོང་གི་ཡོད་དུས་གྲོས་ཚོགས་འོག་མ་ཆ་ཚང་ཅིག་བོད་རྒྱབ་ལོགས་ལ་ཡ་བོད་པ་ལ་ཡ་རྒྱབ་སྐྱོར་ཡོད་པའི་རྣམ་པ་དེ་སྟོན་གྱི་ཡོད་རེད། ཨ་ནི་དེའི་སྒང་ལ་ལྕམ་ནན་སི་པེ་ལོ་སི་ཕེབས་ཀྱི་ཡོད་རེད། ཇིམ་མེག་གྷ་ཝན་ད་ལྟ་གྲོས་ཚོགས་འོག་མའི་ནང་ལ་ཁྲིམས་འཆར་བཏོན་མཁན་མེ་ཁོལ་གྱི་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་ཇིམ་མེག་གྷ་ཝན་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་གྲོས་ཚོགས་འོག་མའི་གི་སྤྱི་མཐུན་ཚོགས་པའི་ཚོགས་མི་གསུམ་ཕེབས་བྱས་གྲོས་ཚོགས་འཐུས་མི་བདུན་བྱས། ཨ་ནི་ནང་མི་དང་ད་ཁོང་ཚོའི་ལས་བྱེད་དང་ཚང་མ་བསྡོམས་པ་ཡིན་ན། ཨ་ནི་གཞུང་ཚབ་ལས་བྱེད་དང་ཚང་མ་བསྡོམས་པ་ཡིན་ན་30་ཡས་མས་ཅིག་དེ་རིང་རྡ་རམ་ས་ལ་བཅར་གྱི་ཡོད་རེད། ལགས་སོ། ང་དྲི་བ་མཐའ་མ་གཅིག་གོང་དུ་བཀའ་འདྲི་ཞུ་ཡ། ད་ད་རེས་སྐུ་ངོ་སྲིད་སྐྱོང་མཆོག་ཕར་ཕེབས་དགོས་གཙོ་བོ་ད་ཨ་རིའི་མང་གཙོའི་གཟེངས་རྟགས་འདི་བཞེས་ག་ཕེབས་ཡོད་རེད། འདིའི་གི་གཅིག་མཚོན་དོན་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་ན། ད་འདི་ང་ཚོ་བོད་པ་ལ་ཕུལ་ཡ་ཐེངས་མ་དང་པོ་མ་རེད། 2010་11་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡ་ད་ལྟ་ཨ་མི་རི་ཀའི་མང་གཙོ་ཞབས་ཞུ་གི་གཟེངས་རྟགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་རེད། 2016་ལ་ཡ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་མཚན་ཐོག་ལ་ཡ་མང་གཙོའི་གཟེངས་བསྟོད་དེ་ཕུལ་ཡོད་རེད། ད་དེ་ལ་ཁོང་ཚོས་ཆགས་སྟངས་ངོ་བོ་གཉིས་འདུག་གཅིག་Democracy Award ཟེར་ཡ་དང་གཅིག་Democracy Service Medal ཟེར་ཡ་དེ་རེད། ད་Service Medal ཟེར་ཡ་དེ་གང་ཟག་གི་བྱས་རྗེས་ལ་ཕུལ་གྱི་ཡོད་པའི་སྐད་ཆ་རེད། ད་རིང་དེ་ལྕམ་སྐུ་ནན་སི་པེ་ལོ་སི་རེད། ད་ནང་བཞིན་གྱི་གྲོས་ཚོགས་གོང་མའི་གི་སྤྱི་མཐུན་ཚོགས་པའི་གི་ད་འགོ་ཁྲིད་ལོ་མང་པོ་གནང་མཁན་མིཆ་མེ་ཁོ་ནེལ། ད་ནང་བཞིན་ཨུ་རུ་སུ་གི་ནང་ལ་ཡང་ད་ལྟ་ཆབ་སྲིད་བཙོན་པ་ལྷག་བསྡད་པ་ཁོང་གི་སྐུ་ཟླ་བྱས། ཨ་ནི་བེ་ལ་རུ་སི་གི་སྔོན་མ་འོས་ཤོག་ཐོབ་བྱས་ད་དྲང་པོ་མ་བྱུང་བྱས་ད་ལྟ་བཙན་བྱོལ་ནང་ལ་གནས་དགོས་ཐུག་པ་སི་ཝེ་ཏི་ལ་ན་ཁོ་རང་བྱས། ཨ་ནི་ང་ཚོ་བོད་པའི་ངོས་ནས་ད་ལྟ་སྲིད་སྐྱོང་མིང་འདུག་ཕྱིན་ཕུལ་བ་རེད། ཨ་ནི་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། ང་ཚོ་འདི་གང་ཟག་གཅིག་གིས་འཇོན་བཞག་དེ་ནས་གལ་ཡོད་མ་རེད། ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ཨ་ནི་མི་རབས་མང་པོས་དཀའ་ལས་བརྒྱབ་བྱས་ད་ལྟ་མང་གཙོའི་གནས་ཚད་ག་འདྲ་ཅིག་སླེབས་ཡོད་པ་ཡིན་ནའི་དེ་ཚང་མ་ལོ་བཀའ་དྲིན་རེད་མ་གཏོགས་ཅིག་གིས་ང་ཚོ་གང་ཟག་གཅིག་གིས་འཇོན་བཞག་པ་དང་དེ་འདྲ་གལ་ཆགས་ཀྱི་མེད་དུས། མི་མང་གི་ཚབ་ཞུས་བྱས་ཞུ་གི་ཡོད་ཞེས་ནས་དེ་དུས་སྙན་སེང་ཞུས་ཡོད་ལ། ད་ལྟ་ཡིན་པ་ཡིན་ནའི་ད་ག་རང་རེད།